དེ་ལྟར་ཀློག་ལུས་ངག་ཡིད་གསུམ་གཉིས། ཐོབ་པ་ནི་དད་པ་མོས་གུས་རྩེ་གཅིག་བཞིན། རྩེ་ལྡན་གསོལ་འདེབས་འདོན་ན་དེ་བྱིན་རླབས་ཆེན་པོ་ཡོད། ང་དེ་གསོལ་བ་རྩེ་གཅིག་བཏབ་བྱས་ན་ལས་དང་ཉོན་མོངས་པ་སྒྲིབ་པ་དག་ནས་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་རྩ་བ་འདྲ་བོ་དེ་རེད་འདུག་གཞན་དག་གཟུགས་པོ་ཐམས་ཅད་ཀན་སར་དེ་འདྲའི་ཐུན་མོང་ན་དཀའ་ངལ་ཆེན་པོ་རེད་འོང་དུས་དེ་དང་སྨན་འདྲ་གི་གང་ཡང་བྱེད་རྒྱུ་མེད་འོང་དུས་ཐ་མག་འདྲ་དེ་ཧུ་འདྲ་ཐུག་ནས་རྩེ་ལྡན་གསོལ་འདེབས་རྩེ་གཅིག་ཏུ་འདོན། སྙིང་ཐག་པ་ནས་འདོན། དེ་འདྲའི་མི་གཉིས་རེ་གསུམ་རེ་གསུམ་ཐུབ་མཚམས་མེད་བྱས་ཚར་དུས་ནད་ཐམས་ཅད་དྲག་འགྲོ་གི་འདུག་ཆོས་སྒྲུབ་ཡ་དེ་ལས་དཀའ་ངལ་བརྒྱབ་པའི་སྙིང་ཐག་པ་ནས་བསམ་བློ་གཏོང་ལས་དགོས་རེད་མ་གཏོགས་ཁ་གསབ་ཅིག་ན་འདི་ནུས་པ་ཞིག་ཐོན་གི་མ་རེད། ང་ཚོས་ཚེ་རབས་ཐོག་མ་མེད་པ་ནས་མི་དགེ་བ་ལས་ངན་པ་བསགས་བཞག་ལས་ཤ་སྟག་རེད། དེ་ཡིན་དུས་ཏོག་ཙམ་ཅིག་གིས་ལས་སྒྲིབ་དག་གི་མ་རེད། དེ་ཡིན་དུས་ཆོས་སྒྲུབ་ཀྱི་དུས་སུ་སྙིང་ཐག་པ་ནས་བློ་ནས་རྣམ་རྟོག་ཐམས་ཅད་བེད་སྤྱོད་བྱས་ནས་བརྟན་པོ་བྱས། དེ་ནས་ཆོས་དེ་ཉིན་མཚན་བྱས་ལས་སྒྲུབ་ཀྱི་ཡིན་ན་དེ་འབྲས་བུ་དེ་སྨིན་གྱི་ཡོད་རེད། འདོན་ན་སངས་རྒྱས་བདུན་ཕྲག་གཅིག་ཡིན་ནའང་ཐོབ་ཐུབ་ཀྱི་རེད་གསུངས་རེད། ཞག་པོ་བདུན་གཅིག་ལས་སེམས་རྣམ་རྟོག་ཏིའུ་འདྲ་མི་འདྲ་མ་ཤར་བ་ཅིག་བྱས་ལས་རིག་པ་རྩེ་གཅིག་ཏུ་གཏད་ནས་གསོལ་བ་བཏབ་ན་དེ་ནས་འགྲུབ་ཀྱི་ཡོད་ས་རེད། ཡིན་ན་ཡང་ང་རང་ཚོ་སེམས་རྩེ་གཅིག་ཏུ་གནས་རྣམ་རྟོག་མི་འཕྲོ་བ་འདུག་ཡ་དེ་དཔེ་དཀའ་ལས་འདུག་ག་ཚད་ཅིག་ང་ཚོས་འདྲ་མི་འདྲ་དྲན་འདུག་ནའང་རྣམ་རྟོག་བཀག་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་དེ་ལས་མི་དགེ་བ་ཤ་སྟག་ཅིག་རེད་མེད་བདེ་བ་གང་ཡང་ཐོབ་ཀྱི་མ་རེད། ཡིན་ནའང་ག་དུས་ཡིན་ནའང་རྣམ་རྟོག་མང་པོ་སྤྲོ་མ་འདུག་ཡིད་ཀྱི་རྒྱལ་སྲིད་སྐྱོང་མ་འདུག་སེམས་དད་པ་རྩེ་གཅིག་གིས་ག་ཚད་ཡིན་ན་བསྡུ་ཐུབ་པ་ཅིག་འདི་ཡག་དང་འདི་མི་ཡག་དང་འདི་གཅིག་རེད་གཉིས་མ་དོན་དག་མེད་དེ་དྲན་ནས་བསྡད་ཀྱི་མེད། དེ་གིས་གནོད་བྱེད་ཡ་ཅིག་རེད་མ་རེད། ཕན་ཐོགས་ཡ་ཅིག་མ་རེད། སེམས་པ་ག་དུས་ཡིན་ནའང་མང་པོ་སྤྲོ་མ་འདུག་ལས། དེ་ནས་གུ་རུ་རིན་པོ་ཆེ་ལ་སྙིང་ཐག་པ་ནས་གསོལ་བ་བཏབ། དེ་ནས་སྒྲ་རོགས་གྲགས་སྟོང་ཐམས་ཅད་ཀྱིས་རེད། དེ་ནས་བན་དར་གུ་རུ་རྩེ་ལྡན་གསོལ་འདེབས་ལ་སོགས་པ་དེ་རྣམས་ཀྱི་སྒྲ་ཡིན་བསམ་པ་ཞིག་འོ་ཏག་ཏག་ཛ་ཛ་ཅིག་སོ་སོ་གི་རྣམ་རྟོག་ཉོན་མོངས་པ་རྣམ་རྟོག་འདྲ་མི་འདྲ་མ་ཤར་བ་ཅིག་ནི་དུས་གསུམ་སངས་རྒྱས་ཀུན་གྱི་བདག་ཉིད་གུ་རུ་རིན་པོ་ཆེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ལས་དེ་འདྲ་མ་ཞིག་འདྲ། ང་ཚོ་ལས་ཕྱི་ནས་དགྲ་འདུལ་ལན་སྤྲད་རྒྱུ་འདི་གང་ཡང་ཡོད་མ་རེད། རང་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་པ་དུག་ལྔ་འདི་ང་ཚོའི་དགྲ་དང་འདྲ་བ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མི་ཐོབ་པ་བྱེད་པ། འཁོར་བ་མཐའ་མེད་དུ་འཁྱམས་འདུག་བྱེད་པ་འདི་རེད། འདི་ཡིན་ན་དེ་དོན་དུ་རང་གི་སེམས་འདི་མ་བཅོས་པའི་བསམ་བློ་གཏོང་དགོས་ཡག་པོ་རེད། ཉོན་མོངས་པ་དུག་ལྔ་གི་ནང་ནས་ཀྱང་ངའོ་ཟེར་མི་བདག་གིར་འཛིན་བྱས་པ་འདིའི་དོན་ནི། དེ་ནི་ག་རེ་ཟེར་གི་རེད། སྡིག་སྒྲིབ་ཆེ་ཆེ་འདྲ་དེ་ཤི་འགྲོ་བའི་གནས་སྐབས་སུ་ན་དམྱལ་བ་ཡིན་མིན་འགྲོ་ས་མེད་པ་ན་དེ་ངར་འཛིན་ལྷན་སྐྱེས་ཀྱི་དགྲ་འདི་རེད། ཕྱི་གི་དགྲ་འདྲ་ཞིག་འདུག་ན་མཚོན་ཆ་འདྲ་མི་འདྲ་ཁུར་ཞིག་ཕར་དུ་ལན་ཞིག་སློག་གི་ཡོད་རེད། ཡིན་ན་ནང་གི་དགྲ་དེ་ཉོན་མོངས་པ་དུག་ལྔ་དེ་དཀོན་མཆོག་ལ་གསོལ་བ་བཏབ་རང་གིས་རང་གི་མར་འབུར་འཇོམས་བཟོ་དགོས་རེད་མ་གཏོགས་ལས་མཚོན་ཆ་ཁུར་རྒྱུ་འདི་ཚོ་གང་ཡོད་མ་རེད། ཆོས་ཟེར་བ་དེ་ཕར་མི་གཅིག་ཁ་ངོ་ལྟ་དུས་ཀྱི་མཛེས་ཆོས་འདྲ་ཤོར་ཆོས་འདྲ་བྱེད་ཡ་གང་མ་རེད། རང་སོ་སོ་རྒྱུད་ཀྱི་ཉོན་མོངས་པ་དེ་ཕར་རྩ་མེད་བྱེད་ཡ། བདག་འཛིན་རྩ་མེད་བྱེད་ཡ། དེའི་ཆོས་དེ་གཙོ་བོ་དེ་རེད། ག་དུས་ཡིན་ན་ཡང་རང་གི་རྒྱུད་ལ་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཚེ་རབས་ཐོག་མ་མེད་པ་ནས་ཉོན་མོངས་པ་དེ་ཆོས་ཉོན་དུ་འདྲེས་སོང་། དེའི་རྐྱེན་དེ་གིས་ང་རང་ཚོ་དུས་དང་རྣམ་པ་གང་འདྲ་སེམས་ལ་བརྟག་དཔྱད་མ་བྱས་ན་ཁོ་རང་ཤུགས་ཀྱིས་ཉོན་མོངས་པ་ཅིག་རྟོག་པ་དེ་དག་འཕྲོ་འདུག་གི་རེད། ང་བརྟག་དཔྱད་བྱས་ནས་ཉོན་མོངས་པ་གང་དང་གང་བྱས་ན་འོ་དེ་རྣམས་ཐམས་ཅད་དཀོན་མཆོག་ལ་གསོལ་བ་བཏབ་ནས་རང་གི་འདི་གང་ནས་པ་རེ་ཞིག་རྒྱག་ཤོག་འདི་དུས་བྱེད་མ་འདུག་ང་རང་ཚོ་ཤིན་ཏུ་ངན་དུ་ལས་ངན་པ་རེད། ཡོན་ཏན་དང་ཏོག་ཙམ་བྱས་ན་ང་འདི་ཡོད་བསམ་ནས་ང་རྒྱལ་བྱེད་ཀྱི་རེད། དེ་ཡིན་དུས་ཆོས་བྱེད་ཡ་མི་གཅིག་ཁ་ནས་ངོམ་ཆོས་བྱེད་ཡ་དང་ང་རྒྱལ་བྱེད་ཡ་ དེ་འདྲའི་གང་ཡང་མ་རེད། སེམས་དེ་རང་གིས་རང་གི་སེམས་དེ་སེམས་མར་ཞི་ཞིང་དུལ་བ་ལྷོད་པོ་ཅིག་ཆགས་འདུག་ཡོད་ན། གཞན་དག་གིས་ཆོས་པ་རེད་ཟེར་ན་འདྲ་མ་འདྲ་རེད་ཟེར་ན་འདྲ། དེ་རང་སོ་སོ་འཛིན་དུ་ཡོད་རེད་ཟེར། འོ་ཡ། དེ་འདྲ་ཞིག་གི་དེ་དང་རྣམ་པ་ཀུན་ཤེས་རོགས་གྱིས། སྒྲ་ག་རེ་ཡོད་ན་ཐམས་ཅད་ཀྱིས། སྔགས་ཀྱི་སྒྲ་ཡིན་པར་བསམ། རླུང་སྒྲ་མེ་སྒྲ་ཆུ་སྒྲ། ཆར་པ་བའི་སྒྲ། གཞན་ཡང་དེ་གང་ན་གང་ཡིན་པ་དེ་མེ་དང་གུ་རུ་ཡི་རང་གི་སྔགས་ནི་མ་ཡིན་བསམ་པའི་དམིགས་པ་རྩེ་གཅིག་ཏུ་རང་དང་མཉམ་པོ་འདྲ་འདྲ་ཡོད་པ་ཅིག་གསར་དུ་ནུས་པ་ཆེན་པོ་ཡོད་རེད། རང་རང་སོ་སོ་སྡོད་སའི་ཡུལ་ལུང་པ་ཐམས་ཅད་གཅིག་ཏུ་ཟངས་མདོག་དཔལ་གྱི་རི་བོ་གུ་རུ་རིན་པོ་ཆེ་ཞིང་ཁམས་ཡིན་བསམ། སྐྱེ་འགྲོ་ཕོ་མོ་ལ་སོགས་པ་གང་དང་གང་མཐོང་ན་ཡི་དམ་གྱི་ལྷ་ཡིན་པ། གུ་རུ་རིན་པོ་ཆེ་ལ་སོགས་ཡིན་པ། གསལ་བཏབ་ཡོད་ཀྱིན་པ་འདི་འདྲ་ན་བྱས་ན་ནུས་པ་ཆེན་པོ་ཡོད། སྐྱེ་འགྲོ་སེམས་ཅན་ཡོངས་སུ་རྫོགས་པ་ལས་གཞི་རྒྱུ་བདེ་བར་གཤེགས་པའི་སྙིང་པོ་མེད་མཁན་སུ་གཅིག་ཡོད་མ་རེད། ཐ་ན་གྲོག་སྦུར་འབུ་མིག་གིས་ཐེབས་མི་ཐེབས་ཙམ་ཅིག་ཡིན་ནའང་རྒྱུད་ལ་བདེ་སྐྱིད་སྙིང་པོ་ཡོད་རེད། དེ་འདི་འདྲའི་གསལ་བཏབ་ན་ནུས་པ་ཆེན་པོ་ཡོད་རེད། རང་གི་སེམས་དེ་ཡེ་ནས་རྣམ་པར་དག་པ་ཞིག་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་ནང་ཐམས་ཅད་བྱས་ན་དཔེ་ཕན་ཐོགས་ཀྱི་ཡོད་རེད། དེ་ནང་ཐམས་ཅད་ང་རྒྱལ་འབྱུང་བའི་ཆེད་དུ་མ་རེད། ཁོ་རང་ཡེ་ནས་ཡིན་པ་དེ་གསལ་བཏབ་ནས་སེམས་ཉིད་རྣམ་པར་དག་པ་རེ་ཡི་ཆེད་དུ་རེད། དེ་དང་རྣམ་པ་ཀུན་ཏུ་ཤིང་སྤྱི་བོ་ར་ཆད་པ་ལྟར་དུ་གསུངས་རེད། དཔེར་ན་གླང་རྒོད་ཀྱི་ར་ཅོ་ཆད་སོང་ན། སུ་བས་ཀྱང་ཉམ་ཆུང་དུ་འདུག་གི་རེད། དཔེ་དེ་གི་ནང་གི་ང་རྒྱལ་ཁོང་ཁྲོ་ཉོན་མོངས་པ་མེད་པ་ཅིག་ཞི་ཞིང་དུལ་བ་ཅིག་གིས་ནི་ག་དུས་ཀྱང་གནས་ཐུབ་པ་ཅིག་ང་ཚོ་ཆོས་སྒྲུབ་ཆོས་པ་ཡིན་བསམ་ནས་བཟུང་སྟེ། ཁྲོ་ཡང་སླར་མ་ཁྲོ་མི་གཞན་དག་ཡོད་ཚུར་ཁོང་ཁྲོ་སློང་དེ་འདྲ་བྱས་ནའང་དེ་ལས་ཕར་ཁོང་ཁྲོ་མ་ལངས། ཚུར་གཤེ་གཤེ་གཏོང་ནའང་དེ་ལས་ཕར་ལན་མ་བྱེད། ཚུར་ཚོང་གྲོས་ཆོད་གཅིག་རེ་གཉིས་རེ་ཚུར་མ་འཇོན་མ་ཐག་མུན་པ་བཤད་ནའང་དེ་ལ་ཡང་ལན་མ་བྱེད། ནུ། དགེ་སྦྱོང་ཆོས་བཞི་དང་ལྡན་པ་རེད། འོ་དེ་འདྲ་ཞིག་དུས་རྒྱུན་ཉམས་སུ་ལེན་དགོས་པ་ཅིག་རེད། ཆོས་ཟེར་ཡ་དེ་ཤེས་ནས་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད། རང་གི་ལུས་ངག་ཡིད་གསུམ་ཆོས་དང་འབྲེལ་ཐུབ་པ་དེ་ཁྱེད་རང་ཚོ་བྱེད་ཐུབ་ཀྱི་ན་དེ་ཡག་པོ་རེད། སེམས་ཅན་ཐམས་ཅད་ཀྱི་ལས་རང་གི་ཕ་མ་མ་བྱས་པ་གཅིག་ཡང་ཡོད་མ་རེད། འོ་དེ་ན་ཐམས་ཅད་དེ་རང་རྣམ་པ་ཀུན་ཏུ་བྱམས་པ་སྙིང་རྗེ། ཡང་ནས་ཡང་དུ་བསྒོམ། ཁྱད་པར་དུ་རང་ལས་གནོད་པར་བྱེད་པ་དགྲ་ཡིན་ཟེར་བ་དེ་ན་ཐམས་ཅད་ཚེ་རབས་ཐོག་མེད་ཀྱི་དྲིན་ཆེན་ཤ་སྟག་རེད། དེ་ན་ཐམས་ཅད་དགྲ་ཡིན་མ་བསམ་ལས་དེ་ན་ཐམས་ཅད་ཀྱི་ལས་སྙིང་རྗེ་སྒོམ་ག་དུས་ཀྱང་འགྱུར་བ་མེད་པར་གནས་ཐུབ་པ་ཅིག